ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back from, oh my, ཨ་མ་ག་རེ་ད་འདི། ནང་སྐྱེ་རྒྱུ་ར་ནང་ལ། ནང་ལ་འདི་འདྲའི་སྐྱེ་འོ་རེད། དེ་དེ། ཨ་མ་ཨ་མ་གཅིག་ཟ་ད་ག་འདྲ་བཏང་། ཨེ། མོལ་སྤྲད་འོ་འདི་ནས་ཕྱེད་ཀ་སྤྲད། ཡ། ཨ་མ་ག་འདི་གཅིག་ཟ་དེ། གཞིས་ཆགས་ལེན་འདྲ་སྐྱེ་འོ་ར་ད་བར་ཟ་ནང་ཕ་གི་ཕ་གི་བར་ཟ་ཕ་གི། འདི་ཟ་ཡི་ ར་དེ་ག་འདྲ་ཟ་ཡི། ཨ་མ། ཨ་མ་ཡམ་ཡམ་ལ་ད། Yummy. Yummy. སྙོམས་པ་འགྲོ་ལ་ད། སྙོམས་པ་འགྲོ། དེ་ཡོན་ཏན་ལ་ཡོན་ཏན་ག་བོར་ལ་ཟེར། ཡུལ་ཤེས་ཨ་མ་ཡོན་ཏན་ལ་དེ་ལབ། ཨ་མ། ཡོན་ཏན་ལ་དེ་ལབ་སྙོམས་པ་འགྲོ་ལབ། ཡོན་ཏན་སྙོམས་པ་འགྲོ་རེད། ང་ཚོ་ཟ་རག་གི་རེད་ལབ་ཁྱོད་རག་མེད་ཨ་ལབ། ཁྱོད་ངས་མ་སློབ་གྲྭ་ལ་རྐུ་མ་ཚོ་ཤོག་དེ་ཁྱེར་མར་ཁྱོད་བདག་འགྲོ་གི་ཡོད་འོ་དེ་རེད་ད། ཨ་ལེ་འོ་དེ་སྙོམས་པ་འགྲོ་མ་དེ་དེ་སྙོམས་པ་འགྲོ་ར་མ་དེ་ལ་མ་དེ་ངས་ཆ་ཆ་ར། ཨ་མ་ཨ་མ་ཨེན་ཇོའི། ཨ་མ་ཨེན་ཇོའི། ཡོའི། ང་ཚོ་གཞིས་ཆགས་ལ་ར་བར་ཙ་ཨེ་འདྲི་ནང་ལ་ཨེ་འདྲི་སྐྱེ་བོར་དེ་བར་ཙ་ལ་ཧའུ་ཡ་དེ་ཤིང་ཏོག་དེ་ག་རེ་ཧའུ་ཡ། མང་པོ་ཞུ་འདུག་ད་ད་ངས་སྟོན་འོང་ཁྱོད་ཚོ་ལ་དེ་སྐོར་གཅིག་བྱས། དེ། བར་ཙ། བར་ཙ་འདི་རེད་དེ་ཚོས་ཚར་དེ་ཨ་མ། དེ་ད་ད་དེ། འོ་སྙོམས་པ་རོ་རེད་ལ་ཡི་ད། མ་དེ་ཨ་མ་གི་སྙོམས་པ་རོ་དེ་ར་མ་དེ་སྙོམས་པ་རོ་ལེ་ར་མ་དེ། ཨ་དེ་ཟ་ཡར་ཏིས་གོ་ངས་ཕྱེད་ཀ་བཏང་བ། དེ་མགོ་བཀྲུས་ཡིན་པ་ད་རེས་གནམ་གང་རེད། Today is གནམ་གང་, so I wash my hair, I took bath. ཨ་ནི་ང་ད་ང་དེ་ལྷ་ལྷ་ག་ཅིག་ད་ད་མ་དེ་བས་ང་གཉིས་ར་ཁ་བཏགས་དེ་ཚོ་བརྗེ་པོ་རྒྱག་ཡིན་པ། ཨ་ནི་མཆོད་པ་ཕུལ་དགོས་ར་དེ་ཨ་ནི་མགྱོགས་པོ་མགྱོགས་པོ་གཟུགས་པོ་བཀྲུས་དེ་ཕྱིན་ཨ་ནི་right here. བར་ཙ་ད་ད། ཡ་ཡོ་ཞིམ་པོ། དེ་འབྲུ། ཨོ་མ་ཡོ། འབྲུ་ཨེ་འདྲ་ཐོན་ད། ད་དེ་ལ་ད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 ངུལ་ཆུ་སུམ་པོ་ཁེ་ཨ་natural. Yum yum. Enjoy, guys. Madivi is enjoying her breakfast. I just had my breakfast and I'm having fruits. ཡ་ད་ངེད་ཀྱི་དེ། ཨ་ལེ་ཤིཊ། Unboxing. Okay. Unboxing in India. སྙིང་རྗེ་དང་པོ་ང་ཚོ་ད་བུ་མོ་བསྟན་འཛིན་དཔལ་སྒྲོན་ཕ་གིར་འགྲོ་ར། ཨ་ནི་དེ་སི་ཊིལ་སྙིང་རྗེ་ཡོད་མང་པོ་ཉོས་ཤོག་Oh my god, སི་ཊིལ་དེ་ཚོ་ད་ང་ཚོ་ཕ་གིར་ལ་ར། འདི་ཙི་གིར་ད་དེང་སང་ནོན་སི་ཊིག་གི་དེ་ཚོ་གོ་ལི་མ་རུ་རེད། ཨ་ནི་ཨན་བོག་སིང་སྟོན་གོ་ཨ། ཚར་དེ། ནང་ལ་ད་ནང་ལ། དེ་ག་འདྲ་ཡག་པོ་ད། སི་ཊིལ་ག་ཅི། Unboxing time. Still unboxing time. ང་ཚང་མ་ཡོད་ག་དེ་ངའི་ཕ་ཆོས་སྟོན་འོ་དེ་སྐོར་ཨ་མ་ག་ཅི། པ་ར་ར། པ་ར་ར། འདི་ཚོ་འདི་ཡོད་ཡག་པོ་ཧའུ་ཡ། ང་ཚོ་འདི་འདི་ནས་མ་ཁྱེར་རུ་ན་དར་ལྗིད་ཁོག་ལྗིད་དྲགས་ནས་དཀོན་མཆོག་གསུམ་ཨ་ཅ་ལག་འདི་ཀི་ལོ་གསུམ་གསུམ་འཁོར་འདི་རང་ལ་ཆགས་ཡོད་ད། Unboxing time. ངའི་ཕ་ཆོས་སྟོན་འོ་ལོ་ཨ་མ་ཨ་མ་ཁ་ཅིག་ལྟ་ལ་ཨ་མ་ལྟ་རེ་ཤི་ང་ལ། Massage time. ཨ་མ་massage time. ད་ང་ང་ལ་ར་ཁོང་ཚོ་ཚང་མ་ཡི་བི་ཌིའོ་བཟོས་ད་བི་ཌིའོ་བཟོས་ད་ལ་ད་ངས་བི་ཌིའོ་བཟོས་ཡོད་དོ་རྒྱབ་ལོགས་ད་ཤིང་སྡོང་ག་འདྲ་ཁྱིམ་ཐོག་གོ་ད་དང་པོ་ད་ད་ལེ། ངས་སྐྲ་བཀྲུས་ར་དེ་ལ་ད་ད་གཞིས་ཆགས་ལ་སྐྲ་ཨེ་འདྲ་ཆགས་ཡོད་ད་དེ་སོབ་སོབ། གཞིས་ཆགས་ལ་སྐྲ་ཨེ་འདྲ་སོབ་སོབ་ཆགས་ད། སྙིང་རྗེ་དང་པོ་ཁོང་ཚོ་བསྟན་འཛིན་དཔལ་སྒྲོན་ཁོང་ཚོ་འགྲོ་ར་ཕ་འོ་དེ་སྙིང་རྗེ་ཅ་ལག་མང་དྲགས་ཉོས་ལེ། ནང་ལ་ཅ་ལག་མང་དྲགས་ཉོས་ལེ་ད་སྤུ་གུ་དེ་ཚོ་སྙིང་རྗེ་ཨེ་འདྲ་རོགས་བྱེད་ན་ཡག་པོ་རོ། Appreciate. ཅ་ལག་མང་དྲགས་འདུག་ད་ང་ཨ་མ་སྟོན་འདི་ཆ་སེ། འདི་གི་རེད། ད་ང་ཚོ་ང་ཚོ་རྒས་པ་གཞི་ནས་ཧ་འུ་ད་ད་དཀོན་མཆོག་གསུམ་སྤུ་གུ་དེ་ཚོ་ཡ་གཅིག་བྱེད་དུས། ང་ཚོ་དངོས་གནས་རྒས་བྱ་ད། འོ་དེ་རེད་ཨ་ནི་རྨོ་མོ་ནི་ཡོད་དགའ་དེ་ཆ་ཡི་ད་ཟུར་དེ་ལ་རྒན་མོ་འོ་ཤོ་འདེ་ཤིང་རྗེ། ཨ་ངས་ཏེང་གི་ཏེང་གི་བྱེད་དགོས་ཚང་མ་ལ་ད་ང་གནམ་གཤིས་ཚ་རོ་ཚ་འགྲོ་འདུག་ད་གཞིས་ཆགས་ལ། ཨ་ནི་སང་ཉིན་ལོ་གསར་ནས་ང་ཚོས་ཀྱི་ཁ་ལག་བར་འདི་འགོ་བཙུགས་དགོས་རེད། ཨ་ནི་ངས་འདི་ནས་མ་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ་ཚེ་རིང་། ད་ལྟ་ར་ཆུ་ཚོད་འདི་ ཆུ་དང་པོ་འགྲོ་རེད་ཤག་ཚ་བ་ཡོད་ཚོགས་དང་། ངས་ཁྱི་ལ་ཆུ་སྤྲད་ཡིན་པ། ཁྱི་ལ་ཆུ་སྤྲད་ཡིན། ད་ལོ། ཉི་མ་ཚ་བོ་དང་དགོང་དག་ལ། ཆུ་བཏུང་ཨ། ཆུ་བཏུང་ཆུ། འདི་ཕ་གི་ད་དགའ་རྒྱུ་ཧ་ཡ་དེ་ཆུ་གཅིག་སྤྲད་ཚར་ད་ར། དེ་གཅིག་བླུག་ཡ་བླུག་ཡིན་ད་ར། འདི་ཡོད་ཤིན་ཚོར་ད་དེ་སྔ་མ་གཡུག་ད། སོ་རྒྱ་ན་ཁྱོད་བླ་ཁེངས་མ་རེད་ལས་འདི། ཡ་ཆུ། ཕ་ཅི། ཏིས་གོ། ངས་ཡ་ངས། དེ་ས་འདི་ག་ལས་འདི་འོ་མ་ཡག་པོ་བྱས་ནས། འདི། ཆུ་དང་ཆུ། ཁྱོད་ལ་བྲེལ་ལ་ཡོད། ཁོ་ཚང་མ་བཏུང་ཚར་ཆུ། གར་བཏུང་ཡ་ཁྱོད་དགོས་ཡ་ཁྱོད་ལ་དགོས་ཡ་ཆུ། འདི། འདི་ནང་ལ་ར་སྙིང་རྗེ་ཆུ་དེ་ཁྱི་འདི་ཚོ་ད་ཏིས་ཨོས་དེ་ཡོད་ནས་ནས་ཀྱི་ཆུ་བླུགས་ནས་བཞག་ཡིན་པ། འདི་ཚེ་ཧེ། ཨོ་ཁེ། རྩ་དང་སྙིང་རྗེ་ཡང་ཚུར་སླེབས། ཁ་ལག་ཟ་ཡ་ཟ་ཚར་ད་ར། ཁྱི་ཏོག་ཆུ་ཆུ་བཞག་འདི་ར་འདི། བསྟན་ཅན་ཁྱི། བསྟན་ཅན་ཁྱི་རེད། བསྟན་ཅན་ཁྱི། བསྟན་ཅན་ཁྱི་ལེན་ག་ཤོག་ཁྱེད་རང་དེ་ཁྱི་དེ་ཁྱི་ཚང་མ་སྙིང་རྗེ་ཡ་མ་འགྲོ་དེ། དུ་ད་སྙིང་རྗེ་གསུམ་འཆམ་རེད། ཡོད་ཤི་འདུག་སྐྲ་རྡོག་རྡོག་སོན་དེ་ཡིན་པ། ཨ་ནི། ཨ་ནི་དེ་ཨ་ནི། ཨ་ནི་ལེ་ཤི་ཨ་ནི་བཀྲ་ཤིས་བདེ་ལེགས་ལ་ད། ད་ཡང་བཀྲ་ཤིས་བདེ་ལེགས་ལ་ར་ང་བཀྲ་ཤིས་བདེ་ལེགས་ལ་བཅུག་གི་འདུག་ལ་ཡོད་འདུག་ད་མི་དེ་ཚོ་བཀའ་བཀྱོན་བཏང་གི་འདུག་ཁྱོད་དེ་འདྲ་ཛ་རུ་ཛ་སི་བཀྲ་ཤིས་བདེ་ལེགས་ལ་བཅུག་ནི་ས། ན་ཨ་མ་དང་ཁོ་རང་གཉིས་ཁྱིམ་ཐོག་གོ་དེ་ཤི་ཁ་ཆེ་ལ་ན་ཁོ་རང་གཉིས་གར་ལ་བས། ས་ཟུར་ས་ཟུར། ས་ཟུར་ད་འདི་རེད། བ་ཧུ། བ་ཧུ་བ་ཧུ་ས་ཟུར་བ་ཧུ་ས་ཟུར། ང་ཚོ་སྤུ་གུར། ར་ནི། དེ་དེ་ཡོད་ཚ་བ་ཚ་ཚ་བ་དེ་ཆགས་ཀྱི་འདུག་ད་གནམ་གཤིས་ད་དཔེ་སྐྱིད་པོ་འདུག་ར་ཞོགས་ཀྱི་དེ་བ་ལ་ལྷོད་ལྷོད་དེ་དེ་ཡོད་ད་ད། ཨ་ནི། ཏུང་ཏུང་གི་ཆི་ཀོ་ཤུ་ཤུ་བཟོས་མི་འདུག་ད་ཆུ་ལོག་འགྲོ་ཡ་རང་མི་འདུག་ཉི་མ་ཚ་བོ་འདུག་ཨ་དགོང་དག་སོ་ཤི་ཀྲོག་གོ་སུབ་ས་ངས་དེ་ནས་བརྙན་ཐུང་སྟོན་གོ་ཚང་མ་ལ་ལ། བའི། དེ་མ་དེ་བའི་སམ་བར་སམ་བར་དེ་སམ་བར། ཨ་མ་སམ་བར་ཡོད་ཞིམ་ཚོགས་སུ་ཤི། ཨ་འདྲ་གི་རེད་མ་དེ་བའི་སྨྱོན་པ་རེད་ཆེ། མ་དེ་ང་ཚོ་སྐམ་པོ་ཆ་ཤ་ལ་བཟོ་བཞིན་ཚང་མ་སམ་བར་སྤྲད་ལ། མ་དེ་དེ་ང་རང་བི་ཟི་ཤ་ཧོར་གཏུབ་དེ་ཤི། ད་ང་ཚོ་ནང་མགྲོན་པོ་ལ་མགྲོན་པོ་མ་རེད་ད་ལྟ་ནང་ཁ་ལག་བཟོ་གོ། མ་དེ་རོགས་པ་ད་ཕན་གི་མེད་པ་ཡིན་ནའི་བི་ཌིའོ་རྒྱག་པ་ཕན་གི་འདུག་ཨ་མ་དེ། བཙོང་ངེ་རོ་ལས་མ་སོང་ས་མ་དེ་གནམ་ཐང་ལ་ངེ་ས། ཕག་ཤ་བཙོང་ངེ་བཟོ་གི་འདུག་ས་ཁ་ཅིག་ས་ཕག་ཤ་ང་ཕག་ཤ་ཟ་ཡི་མེད་མ་དེ་ཟ་འོ་མར། ཨ་ནི་ཕག་ཤ་ན་ཀོ་ར། འདི་ཤེས་གོ་རེད་ང་རང་ཚོ་ཉི་མ། ཏིང་ཟེ་ཨ་ཅག་ཅིག་གིས་ཏི་ཏྲེ་ས་དེ་ཀོ་ཀོ་ནཊ་ཆུ་བཏུང་ར། ཀོ་ཀོ་ནཊ་ཟ་ནི་མ་དེ་མོ་རང་། འདི་སི་ཊིལ་འདི་ད་ཅི་དང་པོ་བསྟན་འཛིན་བེ་རུ་སྙིང་རྗེ་ཉོས་རྒྱུ་དེ་རེད། སི་ཊིལ་ཡག་དྲགས་འདུག་ཧ་ཡང་དོ་ཨ་མ་དེ། སི་ཊིལ་འདི་ལ་ཅིག་ཧ་ཡང་འདི་ལ་ཅིག་འདུག་ཡ་ཅིག་ལ་ཡ་ཅིག་དེ་བས་དགའ་ས། མ་དེ་ཁ་ལག་བཟོས་ན་བས་དཀོན་མཆོག་གསུམ་དབྱིངས་འདྲ་ཅིག་འདུག་ས་ད་འདི་ལ་ར་མ་དེ། སི་ཊིལ་འདི་ལ་བཟོས་ན་དབྱིངས་འདྲ་ཅིག་འདུག་ཨ། མ་དེ་ད་རང་ཤི་མེད་ཁ་ལག་ཚོས་རུག་འདུག་ལ། ཤ་ཅི་ཀིན་ངས་བཟོས་འོ་ལ་ང་ར་བཟོས་ཡོད་ལ་སྐུ་ཆི་བས་ཁྱོད་ང་ཞིམ་པོ་བཟོས་ཡོང་མ་ར་ས་འོ་ཡ། མ་ར་མ་དེ། ཨ་ཡ། ལ་གོ་ངས་ཁ་ལག་ངས་བཟོས་གོ་ལ་ཡིན་པ། ས་ཨ་ཅག་ཨ་ཅག་གིས་ཞིམ་པོ་བཟོས་ཡོད་ན་མེད་ན་ག་ཡིན་ས་ངས་བཟོས་གོ་ས་བས། ཨོ་ད་མ་དེ་ཁ་ལག་བཅུད་ཡོད་ཡོད་ར་ད་ངས་ད་ཁྱོད་ར་བཟོས་ལ་ཡིན་པ། ངས་བི་ཌིའོ་འདྲ་བོ་རྒྱག་བསྡད་འོ་ལ་ཡིན་པ་ཁྱོད་ལ། ཡ་ཡ་ཇེ་ཡང་ཚང་མ་ལ་ལ་ད་ལི་ལི་རེ་ཤ་དཀོན་མཆོག་གསུམ་པོ་གི་ན་རྒྱུག་ཤ་ལི་ནི་འགྲོ་དགོས་མི་འདུག་ན་ཆར་པ་ནང་ལ་འགྲོ་དགོས་མི་འདུག་ན་གངས་ནང་ལ་འགྲོ་དགོས་མི་འདུག་ན་ཌོ་ལར་གྱི་རྐུབ་ལ་རྒྱུག་དགོས་མི་འདུག་དཀོན་མཆོག་གསུམ་ལེ་ལེ། རྐང་པ་དེ་འདྲ་ཅུ་རིག་འགྲོ་རྒྱག་བསྡད་རེ་ཤ་ཇོ་རེ་པ། དངོས་གནས་ཁོ་ར་རྒྱ་གར་ལ་ཡ། དེ་ཡིན་ན་ཚ་འདི་ད་ལ་རྩེད་མོ་རྩེ་ཡ། འདི་ད་རྫོགས་ཡོད་ར། རྩེད་མོ་རྩེ་འདུག་ཡ། རྒྱ་གར་ལ་ཡིན་ན་སྤྱི་བཏང་བསྡད་མཁན་དང་དེ་ཚོ་ཡང་དཀའ་ལས་རྒྱག་མཁན་དེ་ཚོ་དངུལ་ཡོད་མཁན་དེ་ཚོ་ཡང་ཁོ་རང་ཚོ་མི་ཚེ་སྐྱིད་མདོག་མདོག་ཡང་ང་ཚོ་ཡང་ག་ལ་ན་ད་ལོ་ལོ་འོས་མང་པོ་ཕ་གི་ལ་རྒྱུག་རྒྱུག་པ་བསྡད་རོགས་ཡ་ཅིག་ད་བསྡད་བསྡད་རོགས་ཡ་ཅིག་ཡོད་སོ་སོ་རི་ལེག་སི་ར་ཡ་ཅིག་འོ་འདི་ཚོར་བ་ཞིག་འདུག་ད། ཨ་ནི་འདི་རེད་ད། ལྷོད་ལྷོད་བསྡད་དེ་ཡོད། སང་ཉིན་ང་ཚོ་ལོ་གསར་རོ། ལོ་གསར། ཨ་ནི་ད་ལྟ་ང་ཚོ་གནམ་གང་ ད་ངེད་ཀྱི་ད་རིང་ང་ཚོ་ལྷོད་ལྷོད་བསྡད་དེ་ད་ནང་གཙང་མ་འགྲོ་བཟོས། ཨ་ནི་མཆོད་པ་ཕུལ་ཕྱི་འུ་ར་ད་ད་ཏིས་ནས་ད་ནང་གཙང་མ་ད་ཕལ་ཆེར་ཕལ་ཆེར་སྙིང་རྗེ་དུ་མོ་མ་དེ་བཟོས་ཚར་དང་ཚང་མ། ང་ཚོ་ལྷོད་ལྷོད་བསྡད་ཤག་སྙིང་རྗེ། ཨ་ནི་ད་ལྟ་སྐུ་པར་ལ་ཁ་བཏགས་དང་འདི་ཚོ་བརྗེ་པོ་བརྒྱབ། ཨ་ནི་མཆོད་པ་ཕུལ། འོ་འདི་འདྲ་རེད། ལོ་གསར་ཚེས་པ་1་ནས་ང་རང་ཚོ་གི་ཀེམ་ནང་ལོགས་ལ་ཚང་མ་འཛོམས་ཀྱི་ཡོད་རེད། ཨ་ནི་ད་ལྟ་འོ་ར་ཨ་མ་གི་སྙིང་རྗེ་ཏིས་ཅིག་སི་ཅུ་ཨེ་ཤན་ལྟ་གི་ལྟ་གི་བྱེད་ར། ཨ་ནི་ལྷོད་ལྷོད་བྱས་ནས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། དྲན་རྟེན་གྱི་ཆེད་དུ་ར། ཡ་ཡ་ཚང་མ་ལོ་ལ་མཇལ་ཡོང་། སུ་རེད་གས། ལི་ས་ལའོ་ར་ཙི་ར་ལི་ས། ཨ་ཡ། ཨ་ཡ། བ་བི། བ་བི་ལེ་ཟོ་ལའི་བ་བི། བ་བི། ཡིག་ཅེ། ག་སེ། ཨ་མ་ཞེ་དམ། ཨ་ཙི་རོ་ཀུན་ཅི་སོ་ང་རེ་གེ་འདི་དུ་བའི་གི་འདི་ལེར་སམ། བཀྲ་ཤིས་བདེ་ལེགས། དུ་བའི་གི་བ་བི་བ་བི་བ་བི་མཛེས་མ་ལེས། ཝེལ་ཀམ། ཨིན་ཇེ། ཨ་ཙི་རོ་ཇོ་བ་ལ་ཡང་འོ་ཅ་ཞོ། རེད་ཁ་ལག་ལེ་ཨ་ད་ཁ་ལག་ཟ་རེད། ཇུ་ཏ་དང་ཨ་མ། ཨ་མ་ཇུ་ཏ་གསར་པ་ར་ས་ཇ་ཀེ་ཊ། ཇ་ཀེ་ཊ་འདི་ཡག་དྲགས་འདུག་ཨ་མ། ཐེང་ཡུ་ལ་ད། ཐེང་ཡུ། ཨ་ཙི་རོ་ག་ལ་ར་ད། ཨེ་པ་ཀི་ལི་དུ་ཨེ་སུད་སི་ནས་དཀོན་མཆོག་གསུམ། ད། དེ་མེ་ལེ་དེ་ཚོ་རེད། ཉིན་ད་དེ་ཨིན་ཇེ། ཨ་ཙི་རོ་ཡི་ད་སུད་སི་ནས་ཨ་རི་མི་ལ་ཇུ་ཏ་སྤྲད་ར་དཀོན་མཆོག་ངོ་ཚ་གི་འགྲོ་བྱེད་ས་དཀོན་མཆོག་གསུམ་ཨ་ད། ཨ་དེ་ཇུ་ཏ། ཐེང་ཡུ་ཨ་ཙི་རོ་ག་ཨ་དེ། ད་འདི་ན་ག་རེ་ཡོད་རེད། ཨན་བོག་སིང་། རྔན་པ་སྤྲད་ཤོག་རིན་པོ་དེ་དཀོན་མཆོག་གསུམ། ད་མ་འདི་ལ་རྔན་པ་སྤྲད། ཨོ། མ་འདི་ད་རྔན་པ་རེ་རེ་ཆེ། ཨ་མ། མི་རེ་ངོ་རེ་ལ་སྤྲད་ཡ་དེ་འདྲ་མི་འདྲ། ད་ཚེ་རོགས་ངེད་ཀྱི་འདི་ཡོད་ད་འདི་གར་ས་ཡོ་ག་པེན་ད་འདི་ཡོད་ད་འདི་དེ་འགྲོ་ད་གི་རེད་ལ་ཆ། ཨ་ཚེ་རོགས་འདི་ཞུས་རོགས་ལོ་འདི་ཞུ་ས། ད་ལབ། ཅོག་ལེ་ཊི་ངའི་པེ་ཀེ་ཊི་ན་ག་རེ་ཡོད་ལ་ཟེར་དེ། ཝའིན་ཅོག་ལེ་ཊི་སུད་སི་གི་ཅོག་ལེ་ཊི་སྐད་གྲགས་ཚ་བོ་དེ་རེད་ལེ། སམ་བར་ཧེ་བྷའི་ཨན་དེ། ཁི་ར། ཨ་ནི་ཅི་ཀེན་ཌྲའི། Oh my lord. ད་དེ། ཁ་བཏགས་སེར་པོ་ཚང་མ་གར་ཚ་ཡིན་པ། ཁ་བཏགས་སེར་པོ་ཚང་མ་གར་ཚ་ཡིན་འདུག་ཨ་མ། ད་རིང་ངས་ང་ད་བ་དེ་ང་ཡིན་གར་རེད། ཨ་མ་དེ་ལ་དེ་དེར་ལྷོད་ལྷོད་བྱས་ནས་ར་ཨ་མ། ལྷོད་ལྷོད་ཅང་ཁ་ཟས་ད་དེ་ཚང་མ་རེ་རེ། ད་ང་ཚོ་རྒན་ལགས་ཅིག་གིས་ར་ང་ཚོ་འདི་བཟོས་ནས་སྤྲད་སོང་། ལོ་གསར་ལ་དེ་རྟེན་འབྲེལ་ཨ་མ་ཡག་ག་ལ་ར་མ་དེ། མ་དེ་མོ་ར་རེད། ད་ང་ད་ལྟ་ཡ་ཤི་དེ་ཕྱེ་མ་ཚང་མ་ཕུད་དེ་ཡ་ད། ཕྱེ་མ་ཚང་མ་ཕུད་དེ་དེ། སེ་ཡག་པོ་ཆགས་ས། ཡག་པོ་གནང་ས་ཨ་མ་དགའ་ས་ཨ་མ། ཡག་པོ་གནང་ས། ཨ་མ་དེ་ལ་དེ་དེ་ད་ང་ཚོ་ལ་བསླབ། ད་དེ་ཡག་པོ་དཔེ་ཆགས་སོང་། Very good. Very nice ཆགས། Very nice. ཨ་སེ། མཆོད་མེ་ཅིག་ཕུལ་དགོས་འདུག་མཆོད་མེ་ཕུལ་ར། ཡ་ཡ། མ་རེད། རྒྱུ་མ་མཉམ་དུ་ལ་དེ་ད་སུ་ལེ་འདུག་ཨ་ནི་ཨ་མ་ཟ་དེ་ཤ་མ་དེ་མོ་ར་དེ་འདུག་ཨོ་ཡ་ཨ་ཙི་ར་ཡ་ཟ། རྒྱུ་མ་ཞིམ་ཉག་ཁོ་ག་འདྲ་འདུག་དེ་ཨ་མ། ད་ཟ། ད་ཚེ་རོགས་ལེ་ར་ཡེ་དགའ་ཏིང་ཆེ་ཤ་ཨ་མ། ཨེན་ཇོའི་ཨ་མ། ད་དེ། ཁ་བཏགས་སེར་པོ་ཚང་མ་གར་ཚ་ཡིན་པ། ཁ་བཏགས་སེར་པོ་ཚང་མ་གར་ཚ་ཡིན་འདུག་ཨ་མ། ད་རིང་ངས་ང་ད་བ་དེ་ང་ཡིན་གར་རེད། ཨ་མ་དེ་ལ་དེ་དེར་ལྷོད་ལྷོད་བྱས་ནས་ར་ཨ་མ། ལྷོད་ལྷོད་ཅང་ཁ་ཟས་ད་དེ་ཚང་མ་རེ་རེ། ད་ང་ཚོ་རྒན་ལགས་ཅིག་གིས་ར་ང་ཚོ་འདི་བཟོས་ནས་སྤྲད་སོང་། ལོ་གསར་ལ་དེ་རྟེན་འབྲེལ་ཨ་མ་ཡག་ག་ལ་ར་མ་དེ། མ་དེ་མོ་ར་རེད། ད་ང་ད་ལྟ་ཡ་མཆོད་པ་ཚང་མ་བཤམས་བསྡད་ཡོད། མཆོད་པ་ཚང་མ་བཤམས་བསྡད་ཡོད། མཆོད་པ་ཚང་མ་ཕུལ་བསྡད་ཡོད་ད། མཆོད་པ་ཚང་མ་ཕུལ་བསྡད་ཡོད་དེ། སི་ཡག་པོ་ཆགས་ས། ཡག་པོ་གནང་ས་ཨ་མ། དགའ་ས་ཨ་མ། ཡག་པོ་གནང་ས། ཨ་མ་དེ་ལ་དེ་དེར་ད་ང་ཚོ་ལ་བསླབ་དེར། ད་དེ་ཡག་པོ་དཔེ་ཆགས་སོང་། Very good. Very nice ཆགས་སོང་། Very nice. མཆོད་མེ་ཅིག་ཕུལ་དགོས་པ། མཆོད་མེ་ཕུལ་ར། ཡ་ཡ།